དེ་ཡང་སྤྱི་ལོ་2013ཟླ་བ་3པའི་ཚེས་10ཉིན་ཡུ་རོབ་བོད་རིགས་མཐུན་ཚོགས་དང་བོད་ཀྱི་དོན་གཅོད་ཁང་སོགས་ཀྱི་གོ་སྒྲིག་འོག་ཡུ་རོབ་མཐུན་ཚོགས་ཀྱི་ལྟེ་གནས་སྦེལ་ཇམ་གྱི་རྒྱལ་ས་སྦུ་རུ་སིལ་ནང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་54པ་སྲུང་བརྩི་ཞུས་ཡོད་འདུག་ཡུ་རོབ་ཡུལ་གྲུ་ཁག་17ནས་ཕེབས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་གྲངས་5000ལས་བརྒལ་བ་མཉམ་འཛོམས་གནང་ཡོད་པ་རེད། Wake up, wake up! UNO! Wake up! UNO! We want justice! What we want! Freedom! What we want! རྒན་ཟླ་བ་ལགས་བཀྲ་ཤིས་བདེ་ལེགས། ལགས་སོ། དེ་རིང་ང་ཚོ་ད་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་གསུམ་བཅུའི་དུས་དྲན་འདི་ཐོག་མར་འགོ་བཙུགས་དུས་ག་དུས་རེད། ད་ལོ་ག་ཚོད་ཙམ་དེ་ང་ཚོ་བོད་པ་དེ་གི་སྲུང་བརྩི་བྱེད་ས་རེད། ད་གསུམ་བཅུའི་དུས་དྲན་ལབ་ཡ་དེ་ང་ཚོ་བོད་ས་ཡོངས་རྫོགས་དེ་ད་རྒྱ་དམར་གི་དབང་སྒྱུར་བྱས་ནས་1959གི་ཟླ་བ་3པ་གི་ནང་ལ་ད་སྤྱིར་ན་ཟླ་བ་3པ་གི་ནང་ལ་བོད་ས་ཡོངས་རྫོགས་ད་སྡུག་སྦྱོང་མནར་གཅོད་ཆེན་པོ་ད་བཏང་ཡོང་མ་རེད། ད་ཁོ་ཚོ་གི་འཆར་གཞི་ངན་པ་དེ་ལག་བསྟར་བྱས་ནས་ཨ་ནི་དེ་བྱས་ཡོད་དུས་ད་ཚོ་མདོ་དབུས་ཁམས་གསུམ་གི་མི་མང་གིས་དེ་རིང་དེ་1959གི་ཟླ་བ་3པའི་ཚེས་པ་10ཐམ་པའི་ཉི་མ་ལ་མི་མང་གི་ངོས་ནས་བཀའ་ཤག་གཞུང་གི་བཀའ་བཏང་རྒྱུ་མ་ཡིན་པའི་མི་མང་གི་ངོས་ནས་ཨ་ནི་སྒེར་ལངས་བྱས་པ་རེད། དེ་རིང་དེ་ནས་བཟུང་སྟེ་ཨ་ནི་ཚེས་པ་16གི་ཉི་མ་ལ་གོང་ས་ཐམས་ཅད་མཁྱེན་པ་བོད་ནས་བུད། 20ཐམ་པའི་ཉི་མ་ལ་ཨ་ནི་དམར་གསོད་ཆེན་པོ་བྱས་ནས་ང་ཚོ་གི་བོད་མི་མང་ལ་དམར་གསོད་ཆེན་པོ་བྱས་པ་རེད། ཡིན་ན་ཟླ་བ་3པ་དེ་གི་ཚེས་པ་10ཐམ་པ་ལ་མདོ་དབུས་ཁམས་གསུམ་གི་མི་མང་མ་གྲོས་རང་ཐད་ཀྱི་ངང་ནས་ཨ་ནི་རྒྱལ་ས་ལྷ་ས་ནས་ང་ཚོ་གི་བོད་ཀྱི་གཞུང་གི་བཀའ་བཏང་རྒྱུ་མ་ཡིན་པ་སྒྲིག་འཛུགས་གཅིག་གི་མགོ་འཁུར་རྒྱུ་མ་ཡིན་པ་ནས་ཨ་ནི་མི་མང་གི་སྒེར་ལངས་བྱས་པའི་ཉི་མ་དེ་རེད། ལགས་སོ། དེ་ད་ང་ཚོ་གི་སྲུང་བརྩི་བྱས་ནས་ད་བར་དུ་གཏུགས་ཡོད་རེད། ད་དེ་འདྲའི་གི་བརྒྱུད་རིམ་ནང་ལ་ཡ་ཡོ་རོབ་ནང་ལོགས་ལ་ཡ་ད་ལྟ་བར་དུ་ད་ཅིག་ཡོ་རོབ་སྤྱི་ཡོངས་ཀྱི་བོད་པ་ཚང་མ་མཉམ་འཛོམས་བྱས་ནས་དེ་རིང་རྣམ་འགྱུར་ཤུགས་ཆེན་པོ་ཞིག་སྟོན་ཐུབ་པ་རེད། དེའི་ཐོག་ལ་རྒན་ལགས་ཀྱིས་ཅིག་དམིགས་བསལ་གྱི་ཚོར་བ་དང་དམིགས་བསལ་གྱི་ནུས་པ་ཐོན་ཡིན་པའི་གི་རེ་བ་དེ་འདྲ་ཡོད་པས། ད་སྤྱིར་ན་ང་ཚོ་ཡོ་རོབ་ནང་ལོགས་ལ་སྔོན་མ་ཡིན་ན་དེ་གི་བོད་ནང་ནས་ད་དེའི་རང་དབང་ཡོད་མེད་ཀྱི་སྒང་ནས་ཚོད་འཛིན་ཡོད་རེད། དེ་ནས་ད་རྒྱ་བལ་འབྲུག་གསུམ་མ་གཏོགས་བོད་པ་དེ་ཕྱོགས་མང་པོ་ལ་འགྲོ་ཐུབ་མེད་ཙང་འཐབ་རྩོད་ལ་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད། ད་ད་ལྟ་སྤྱི་ཚོགས་ཀྱི་འགྲོས་མང་པོ་ལ་བརྟེན་ནས་བོད་པ་དེ་འཛམ་གླིང་གང་གི་ས་ཁུལ་གང་དང་གང་ལ་ཡང་འགྲོ་ཚར། ལྷག་པར་དུ་དེ་གི་ཡོ་རོབ་ཁག་ལ་འདི་འདྲ་གི་མི་མང་པོ་ད་དེ་རིང་མཚོན་ན་ཁྲི་མ་ཟིན་ཙམ་ཅིག་ཡོད་ས་རེད། འདི་འདྲ་གི་འཐབ་རྩོད་བྱས་ན་ནི་ལམ་སང་འཐབ་རྩོད་ལབ་ཡ་དེ་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་འཐབ་རྩོད་དེ་ལམ་སང་འབྲས་བུ་སྨིན་རྒྱུ་ཟེར་ཡ་དེ་ཁག་པོ་རེད། ད་ནི་ཡིན་ན་ཡང་ང་ཚོ་གི་མི་རབས་ནས་མི་རབས་ལ་གཅིག་གི་ལག་པ་ཡ་བྱས་ན་ང་ཚོ་གི་འཐབ་རྩོད་ལ་བདེན་པ་ཡོད་ཙང་འབྲས་བུ་ཏག་ཏག་འབྱུང་གི་རེད་བསམ་གི་འདུག་ལགས་སོ་རྒན་ལགས། ང་ཚོ་སྦེལ་ཇམ་ནས་ཡིན་པ། ཨ་ལས་སྦེལ་ཇམ་ནས། ད་ཁྱོད་རང་ཚོ་ལོ་ཆུང་ཆུང་རེད་ཤག་ཨ་ནི་གསུམ་བཅུའི་དུས་དྲན་ལ་ཡ་མཉམ་ཞུགས་བྱེད་དགོས་རྒྱུ་མཚན་བསམ་བློ་ག་འདྲ་ཅིག་སླེབས་ནས་དེ་ལ་ཕེབས་ཡིན། བོད་པ་རང་བཙན་བོད་ལ་མི་མང་པོ་སུ་སུ་མེ་མདའ་རྒྱག་གི་འདུག་ང་ཚོ་སེམས་ཤུགས་སྐྱེས་ནས་ང་ཚོ་ངར་སྐད་བྱས་ནས་ང་ཚོ་དེ་སླེབས་ཡིན་པ། ལགས་རེད་ལགས་རེད། ད་ཁྱོད་ལོ་ཆུང་ཆུང་འདི་རེད། ཨ་ནི་བོད་ནང་ལ་མི་མེ་མདའ་བཏང་དུས་གོ་དུས་ཅི་ཚོར་བ་འདྲ་བོ་ག་རེ་སླེབས་འདུག་སེམས་སྐྱོ་རེད་ཤག་ཁོ་ཚོ་ཕ་མ་ལས་ཁོ་ཚོ་ལས་ཕ་མ་ཡོད་ར། ཁོ་ཚོ་སེམས་མང་པོ་སྐྱོ་ཆིག་ར་འོན་ཕྱིན། ལགས་རེད་ལགས་རེད། ད་ང་ཚོ་ཕྱི་ལོགས་རང་དབང་ལུང་པ་ནང་ཡོད་ར། ཡིན་དུས་ཨ་ནི་བོད་ནང་ལ་དེ་འདྲའི་མི་མང་པོ་མེ་མདའ་བཏང་དཀའ་ལས་རྒྱག་དེ་འདྲ་ང་ཚོ་ལ་འགན་ཅིག་ཡོད་རེད་པས། ཨོ། སྐད་འབོད་རྒྱག་རྒྱུ་ཡིན། སྐད་འབོད་རྒྱག་རྒྱུ་ཡོད། མི་ཚང་མར་སྟོན་དགོས་རེད། ང་ཚོ་ཁ་བོད་པ་དངོས་གནས་ཡོད་པ། དཀའ་ངལ་ཡོད་པ་དང་དེ་ཚོ་སྟོན་དགོས་རེད། ལགས་རེད། ད་ཁྱོད་རང་ཚོ་རང་དབང་ལུང་པའི་ནང་ལ་བསྡད་མཁན་གྱི་ལོ་ཆུང་ཆུང་དེ་འདྲ་ཡིན་དུས་བོད་ནང་ལོགས་ལ་དེ་འདྲའི་སྡུག་པོ་མྱོང་བཞིན་པ་དང་བཙོན་ཁང་ནང་ཡོད་མཁན་ལ་མེ་མདའ་གཏོང་མཁན་གྱི་ནང་མི་ཨ་མ་ཨ་ཅག་མང་པོ་ཡོད་ར། དེ་ཚོ་ལ་མེ་སེ་ཇི་ནས་ག་སྤྲད་ཡོད། སེམས་ཁྲལ་བྱུང་མ་རེད་ལ། ང་ཚོ་བོད་པ་རང་ཚོ་མགྱོགས་པོ་ཐོབ་སྨོན་ལམ་ཡོད། ང་ཚོ། ཡ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ཁྱོད་རང་ཡིན་ན་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་རེད་ཤག་ཨ་ནི་ད་རིང་གི་ཨ་ནི་ལས་འགུལ་འདི་གི་ཨ་ནི་གོ་སྒྲིག་ཚོགས་ཆུང་ནང་གི་ཐུགས་འགན་བཞེས་མཁན་ཅིག་རེད་ཤག་ཨ་ནི་འདི་འདྲའི་གི་ད་གོ་སྒྲིག་ཅིག་བྱེད་དུས་གོ་སྒྲིག་ཡག་པོ་དཔེ་ཅིག་ཚགས་ཚུད་པོ་ཞེ་དྲག་ཅིག་བྱས་པ་ལ་བརྟེན་ནས་ཨ་ནི་མི་མང་པོ་འདི་འདྲའི་ཅིག་མཉམ་ཞུགས་བྱེད་དུས་ཁྱོད་ཨ་ནི་ཅིག་གོ་སྒྲིག་བྱེད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་སེམས་ནང་ལ་ཚོར་བ་ག་རེ་སླེབས་འདུག་ལགས་སོ། དེ་རེད། ཁ་སང་སྔོན་མ་ང་ཚོ་ད་དེ་ཡོ་རོབ་པའི་གི་ད་ལྟ་དེ་གོ་སྒྲིག་ཚོགས་ཆུང་ཡོད་རེད་བ། ལགས་རེད་ལགས་རེད། ཨ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་གྲ་སྒྲིག་ཞུ་བ་གཞི་བཟུང་ག་དེ་རིང་ད་གཙོ་ཆེ་ཤོས་མི་མང་གི་རྒྱབ་སྐྱོར་དང་ཨ་ནི་མི་མང་གི་སེམས་ཤུགས་དང་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་གི་དཀའ་ངལ་གི་བདེ་སྡུག་དེ་ལ་ཡང་གདུང་སེམས་མཉམ་སྐྱེད་ཤུགས་ཆེན་པོ་ཅིག་དང་ཨ་ནི་ང་རང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་དཀའ་ལས་བརྒྱབ་བསྡད་ཡ་དེ་ཨ་ནི་ཅིག་ཆུད་ཟོས་དུ་མ་སོང་མི་མང་གི་རྒྱབ་སྐྱོར་དང་ཤུགས་ཆེན་པོ་ཅིག་ད་དེ་རིང་མི་5000ཅིག་དང་འཛོམས་ཐུབ་པ་བྱུང་ཤག་དེ་ཧ་ལས་ག་ནས་ཅིག་སོ་སོ་སྤོབས་པ་ཅིག་ཡ་ཅིག་མ་འོངས་པ་ཡིན་ན་ང་ཚོ་ཡོ་རོབ་ནང་ལ་མུ་མཐུད་དུ་ལས་འགུལ་དེ་གཞི་རྒྱ་ཆེན་པོ་སྤེལ་དགོས་ཡ་ད་སྤེལ་ཐུབ་ས་རེད་བསམ་ཡག་གི་ཅིག་སོ་སོ་འདུན་པ་འདྲ་པོ་ཅིག་ཡོང་གི་འདུག་ལགས་རེད་ལགས་རེད་ལགས་རེད། ད་དེ་རིང་གི་ཨ་ནི་གསུམ་བཅུའི་དུས་དྲན་འདི་གི་བརྒྱུད་ནས་ཨ་ནི་ཁྱོད་རང་གི་ཡ་ཅིག་བོད་མི་ས་ཡ་དྲུག་ཨ་ནི་ལྷག་པར་དུ་གཞིས་ལུས་རྒྱ་ཆེ་མི་མང་ལ་ཡ་ལན་འདྲ་པོ་ག་རེ་སྤྲད་ཡོད། ད་འདི་ང་ཚོའི་གི་བོད་ནང་ལ་ཡ་དངོས་གནས་དྲང་གནས་ཧ་ལས་ཡག་གི་ ས་ཡ་6་གི་དོན་དག་ལ་ཡང་སོ་སོ་གི་རང་སྲོག་རྩ་ཆེན་པོ་དེ་བློས་བཏང་ནས་ཨ་ནི་ང་ཚོ་གི་སོ་སོ་གི་དེ་བོད་མི་ས་ཡ་6་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་བོད་ལ་རང་དབང་དགོས་ཟེར་ནས་འདུག་བྱས་ནས་ཨ་ནི་ཧ་ལས་གི་སེམས་ཤུགས་དང་བློ་སྟོབས་ཆེན་པོ་གནང་དགོས་རེད། དེ་བ་ནང་བཞིན་ང་ཚོ་ཕྱི་ལོགས་ལ་ཡོད་བསྡད་པའི་གི་བོད་མི་དེ་གས་གི་དངོས་གནས་དྲང་གནས་ཚོར་བ་དང་སེམས་ཤུགས་དང་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་བ་དང་ང་ཚོ་གཅིག་ནས་ལས་འགན་ཆགས་འདུག་གཉིས་ནས་ང་རང་ཚོ་གི་ཨ་ནི་ཤ་ཁྲག་གཅིག་ནས་ཆད་པའི་བོད་རིགས་མང་པོ་ཚོ་ཚེ་སྲོག་དེ་ནས་མང་པོ་ཤོར་འོང་དུས་ས་ལ་ང་ཚོ་གི་ཅིག་ཕྱི་ལོགས་ལ་ཡོང་མཁན་དེ་གི་གཉིད་ཁུག་མ་བསྡད་པ་བྱས་ནས་ཚང་མས་གི་ལངས་དགོས་ཡ་ཅིག་དང་། ད་ལོ་ང་ཚོའི་ལས་འགུལ་འདི་ད་ཡོ་རོབ་ནང་ལ་ཐེངས་དང་པོ་ཅིག་ཆགས་བསྡད་ཀྱི་འདུག་མ་འོངས་པ་ལ་ང་ཚོ་དེ་ལས་ཤུགས་ཆེ་སྤེལ་དགོས་ཡ་དང་དེ་ལས་ལྷག་ཅིག་ཡང་ང་ཚོ་གི་རྣམ་པ་མ་འདྲ་བ་དང་ནི་གསར་གཏོད་ཞུ་ཡ་ག་རེ་ཡོང་ན་གནང་དགོས་ཡ་ཅིག་ས་གནས་ཡོངས་སུ་རྫོགས་པ་ལ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱོད་ག་བ་ནས་རེད། ང་དེ་སྦེལ་ཇམ་ནས་ཡིན་པ། སྦེལ་ཇམ་ནས་ཡིན་པ། ད་ཁྱོད་ཏན་ཏན་ཨ་ནི་གསུམ་བཅུའི་དུས་དྲན་མང་པོ་ཅིག་ལ་མཉམ་ཞུགས་བྱས་ཡོད་ཀྱི་རེད། ད་རེས་ཀྱི་གསུམ་བཅུའི་དུས་དྲན་དེ་མི་མང་ཤོས་ཅིག་དང་ནི་ཅིག་དེ་འདྲའི་ཚོར་གི་འདུག་ངས་མཐོང་དུས་ར་ད་དེ་རིང་མི་མང་པོ་ཞེ་དྲག་འཛོམས་ཤག་ར། ནས་ངའི་བསམ་པ་ལ་ད་འདི་ནི་ག་ལོག་རེད། ནིའུ་སི་ནང་ཐད་ཀྱང་གི་ནི་ད་ག་ལོག་འཛམ་གླིང་སྤྱི་ཡོངས་ལ་ནི་ང་ཚོ་ག་ལོག་ད་བོད་པ་དེ་བོད་ནང་དཀའ་ངལ་དེ་ཡོད་ར་ནི་ད་འཛམ་གླིང་སྤྱི་ཡོངས་མཐོང་གི་རེད་དྲན་འདུག་ལགས་རེད། ད་ཁྱོད་རང་རང་དབང་ལུང་པའི་ནང་འཚར་ལོངས་བྱུང་མཁན་གྱི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་བོད་ནང་ལ་མི་107་གི་ཨ་ནི་སྐུ་ལུས་མེ་མཆོད་ཕུལ་ཚར་རེད། ཨ་ནི་དེ་འདྲའི་གི་ད་བློས་གཏོང་ཆེན་པོ་དང་དེ་འདྲའི་གི་ཨ་ནི་གནོན་ཤུགས་ཆེན་པོ་ཅིག་སྤྲད་ཡོང་དུས་ཁྱོད་རང་གི་སེམས་ནང་ལ་ཡ་ཅིག་ཚོར་བ་རེ་བ་ག་ལེ་འདུག་ད་ང་རང་ངོས་ནས་སོ་སོ་བོད་པ་ཅིག་ཡིན་པ་ཆ་ནས་ནི་ད་སོ་སོ་གི་ག་རེ་བྱེད་དགོས་ད་སོ་སོ་ག་རེ་བྱེད་ཐུབ་པ་དེ་ནི་ང་རང་ངོས་ནས་སོ་སོ་སེམས་ཤུགས་ཡོད་ར་ནི་བྱེད་དགོས་རེད་དྲན་འདུག་ལགས་རེད་ལགས་རེད། བོད་པ་ཨ་ནི་སུ་དང་སུ་ན་གཞོན་སུ་དང་སུ་ཡིན་ན་ནི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ནི་བོད་ནང་ནི་ག་ལོག་ད་མེ་རག་བཏང་མཁན་དེ་དཀའ་སྡུག་དེ་ཚོ་ནི་སོ་སོ་འགན་ལ་ཡོད་བསམ་ནས་ནི་ཅིག་ད་ག་ལོག་ཅིག་ལས་འགུལ་ག་རེ་འདྲ་སྤེལ་བ་ན་འགན་ཡིན་བསམ་ནས། སོ་སོ་འགན་ཡིན་བསམ་ནས་སོ་སོ་ནི་འཛུལ་ཞུགས་བྱེད་དགོས་རེད་དྲན་འདུག་ལགས་སོ། ཐུགས་རྗེ་གནང་། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བདེན་པའི་སྨོན་ལམ་འདི་དགོངས་ཤིག་སྲིད་ཞིའི་གདུང་སེལ་ཡོངས་རྫོགས་གྲུབ་པའི་གདན། འཛམ་གླིང་། གདོང་ལ་པགས་པ་མེད་པ་འདྲ་པོ་ང་ཚོའི་ལུང་པ་རྐུ་མ་རྒྱབ། སོ་སོའི་ལུང་པ་ཡོད་ནས་ད་དུང་མིའི་ལུང་པའི་ནང་འཛུལ། སྤུ་གུ་ཕ་མ་ཁྱོ་ག་སྐྱེ་དམན་ཁྱིམ་ཚང་ཆ་ཚང་ཁ་རི་དང་། We don't hate the people, only government is crazy. བོད་ཀྱི་ས་བཀྲ་འགྱུར་བ་དང་བོད་འདི་རྒྱ་ནག་རེད་ལབ། གོང་ས་མཆོག་གི་སྐུ་པར་ཉར་ནས་ཁྲིམས་ལུགས་དང་འགལ།